མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། རེད་གྲོགས་པོ་ཚོ། ད་ལྟ་ང་མདོ་སྟོད་མི་ཡི་ཆོལ་ཁ་སྒར་སྐྱེ་རྒུ་མདོ་ན་ཡོད། དེ་རིང་གནས་འདི་ནས་རྟ་ཤ་པའི་འཛུམ་མདངས་ངོམ་བཞིན་འདུག་སྨན་བུ་མོའི་སྐྱེ་གཟུགས་ངོམ་བཞིན་འདུག་འདོ་བ་རྟ་ཡི་གོམ་འགྲོས་ངོམ་བཞིན་འདུག་མ་ཚད་རིག་གནས་ངོམ་པ་དང་སྒྱུ་རྩལ་ངོམ་པ། མདོར་ན་ཐག་རིང་མགྲོན་པོ་ཡིས་མཐོང་ན་ཡིད་དབང་འཕྲོག་ལེ། ནང་མི་སྤུན་མཆེད་ཡིས་རིག་ན་ཡིད་སེམས་དགའ་བའི་ལྟད་མོ་ཞིག་ཡོད་ཤ་སྟག་རེད། དེ་ཡིན་དུས་སང་ཉིན་ཟླ་བ་7་པའི་ཚེས་24་ཉིན་གྱི་ཕྱི་དྲོ་ཆུ་ཚོད་3་པའི་ཐོག་ནས་གནས་འདི་ནས་ཁམས་སྟོད་མི་ཡི་གཟི་ཉམས་ཞེས་པའི་སྐོར་སྐྱོད་འཁྲབ་སྟོན་གྱི་བྱེད་སྒོ་དེ་དངོས་སུ་སྤེལ་འགོ་བརྩམ་གྱི་རེད། ང་ཚོ་སང་ཉིན་སླར་ཡང་མཇལ་ཡོང་། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྤྱན་ལམ་འབུལ་བཞིན་པ་དེ། ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་བུ་མོ་རྣམ་པའི་སྐྱེ་གཟུགས་དང་བུ་མོ་རྣམ་པའི་ཆས་གོས་ཟེར་ན་རེད། དེ་ནི་ཆས་རྟགས་ཅན་ཟེར་ན་རེད། དེ་འདྲའི་ཁག་ཅིག་དང་། དེ་ག་ནང་བཞིན་གྱི་དགོན་ཆེན་པོ་གཙུག་ལག་ཁྲ་འཆར་འཛམ་གླིང་རྒྱན་གཅིག་གི་ཡུལ་དངོས་ཚན་པ་དང་། དེ་དང་ལྷན་འདི་ལ་ཡ་ད་ཆེ་དབྱར་ཁའི་མེ་ཏོག་བཞད་རྩྭ་ཐང་གི་སྟེང་ལ་ཡ་དེ་ནི་བུ་མོ་དེ་ཚོ་བོད་མི་རིགས་ཀྱི་ཆས་གོས་རིག་གཞུང་དེ་ནི་མཛེས་སྡུག་ལང་ཚོ་དར་ལ་བབས་པ། དེ་ནི་པར་རིས་ཁ་ཤས་ཅིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཕྱོགས་སྒྲིག་བྱས་ཡོད་ལ་ཡ། ཐུགས་མཉེས་པའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ།